ངས་དེ་དེ་འདྲ་དེ་བའི་བཤད་ལུང་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད་ལ། དེ་འདྲ་བླ་མ་མང་པོ་ཅིག་རྩ་ནས་ཞུ་མྱོང་། ཨ་ནི་རྒན་ཉི་མའི་སྐུ་མདུན་ནས་ངས་རྟེན་འབྲེལ་བསྟོད་པའི་ཞལ་ལུང་ཕལ་ཆེར་ཞུས་ཡོད་རེད། ཅེས་གང་ལྟར་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་དོགས་གཅོད་བཀའ་འདྲི་ཞུས་ནས། རྒན་ཉི་མས་ཨ་ནི་ཅེས་རྩ་བ་རྩ་ཤེ་ཊིཀ་ཆེན་གྱི་མགོ་ནས་མར་འདུག་སེ་མར་མཇལ་བྱས། ཨ་ནི་རྒན་ཉི་མ་དང་ཅིག་ག་སོར་ད་ལབ་ལོབ་བཏང་པའི་སོར་འདུག་སེ་མར་ཕྱིན་བྱས། གཞུག་གུ་རྒན་གྱིས་གསུང་གི། རྩ་ཤེ་ཊིཀ་ཆེན་ཚར་མང་པོ་ཁྲིད་པ་ཡིན། དེ་འདྲའི་གི་ཡར་དོགས་གཅོད་བྱེད་ན་བྱེད་མཁན་མ་བྱུང་ཟེར་ནས་རྒན་མཉེས་པོ་ཞེ་དྲག་གནང་གི། བྱས་ཙང་ང་རའི་ངོས་ནས་ཆ་བཞག་ན། སྟོང་པ་ཉིད་ཀྱི་ལྟ་བ་ལ་ཡང་མོས་པ་ཆེན་པོ་ཡོད་ལ། གང་འཚམ་གྱི་དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ན། རང་གི་ལམ་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། དེ་ཕལ་ཆེར་རེ་བ་རྒྱག་གི་ཡོད་ང་དེ། ཨ་ནི་ཞི་གནས་བྱས་བྱུང་ན་ཨ་ནི་སྦྱོར་ལམ་ཚེ་འདི་ལ་ཡང་སྦྱོར་ལམ་ཅིག་ཐོབ་མི་ཡོང་ངམ་བསམ་པའི་ངས་རེ་བ་རྒྱག་གི་ཡོད་རེད། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་གཞན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨ་ནི། དེའི་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་ད་གསུང་ཡག་དེ། བདེན་གཉིས་ཀྱི་གཤོག་པ་དང་ཨ་ནི་ཟུང་ལྡན་གྱི་ཐོག་ནས་ཨ་ནི་ས་ལམ་བགྲོད་ནས་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཡག་ཅིག་གསུང་གི་འདུག་ག། ངས་འདི་རེ་བ་རྒྱག་གི་ཡོད་རེད། ཉིན་ལྟར་རེ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག། དེ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འཆར་ཅན་བྱེད་ཀྱི་ཡོད། ཁོ། ཉིན་ལྟར་རེ་བཞིན་འདུག་སེ་སྒོམ་དུས་ཙ་ནས་ཨ་ནི། ཟླ་བ་དང་ལོ་འདུག་སེ་ཕྱིན་པའི་ཁ་ཐུག་ལ་ཏན་ཏན་སེམས་ལ་ཡ། ཚོར་བ་མི་འདྲ་ཡོང་བསྡད་ཡ་ཅིག་དང་། དེ་ཅིག་ཏན་ཏན་ཡོང་གི། ཚ་འཛོམས་འཛོམས་ལ་ཡ་ཨ་ནི། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག། རྒྱལ་བའི་མཁྱེན་རབ་ཀུན་ལྡན་འཇམ་པའི་དབྱངས། ཟབ་མོའི་དོན་གཟིགས་འཕགས་མཆོག་ཀླུ་སྒྲུབ་ཞབས། སྨྲ་བའི་གཙུག་རྒྱན་ཟུང་ལ་གསོལ་བ་འདེབས། འཕགས་པའི་དགོངས་པ་གསལ་མཛད་ཟླ་བ་གྲགས། དེ་སྲས་ཐུ་བོ་རིག་པའི་ཁུ་བྱུག་ཆེ། ཞེས་གསུངས་པ་ནང་བཞིན་གྱི་ཨ་ནི། ཀླུ་སྒྲུབ་ཀྱི་སློབ་མ་ཟླ་གྲགས། གཙོ་བོ་བྱས་ད། ཨ་ནི་ཟླ་བ་གྲགས་པའི་ད་དབུ་མ་འཇུག་པ་འཇུག་པ་རང་འགྲེལ་ང་ཉིན་ལྟར་ཞིག་ཀློག་གི་ཡོད་རེད། བྱས། བསམ་བློའི་ནང་ལ་ཡ་ཨ་ནི། ཟླ་བ་གྲགས་པའི་ཨ་ནི་དབུ་མ་ཁྲིད་སའི་དགེ་ཕྲུག་ནང་ལ་ཡ་ང་གྲལ་གྱི་མཐའ་དེ་བ་ཞིག་ལ་མེད་འགྲོ་བསམ་ག་རེ་བ་རྒྱག་གི་ཡོད་རེད། བྱས་ནས་ད་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཞེ་དྲག་བཏང་གི་ཡོད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་བ། ཨ་ནི། ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པ། ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་གི་བསམ་བློ་འཁོར་ཡོང་དུས། ཡུལ་སྡུག་པ། ད་དགྲ་ཟེར་ཡ་རོ་གཉེན་ཟེར་ཡ་རོ་དེ་ཚོ་འདྲ་དེ་རྣམ་རྟོག་གིས་བཅོས་བཞག་པ་ཅིག། དེ་ཀོན་ཊམ་ཕི་སིག་སི་ཟེར་གྱི་དེ་བཤད་ཀྱི་ཡོད་རེད། དགྲ་ཟེར་ལབ་ནས་ང་རང་ཚོ་བློ་ལ་ཕ་གིའི་དོན་སྟེང་ནས་ཡོད་པ་ཞིག་སྣང་བསྡད་པ་ནང་བཞིན་ཡོད་མ་རེད། བསམ་བློའི་ཐོག་ནས་བྱུང་བ་རེད་ཟེར་ནས་ཀོན་ཊམ་ཕི་སིག་སི་ཟེར་གྱི་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ང་རང་ཚོའི་གཞུང་གི་ནང་ལོགས་ནས་གང་ལྟར་བཟང་དང་ངན། ཨ་ནི་དགྲ་དང་གཉེན་ཟེར་ཚང་མ་ལོ་རྟོག་པས་འདུག་བཏགས་བཞག་པ་ཞིག་གིས་དེ་གསལ་པོ་ཞེ་དྲག་རེད། དེ་དང་ཆབས་ཅིག་སྤྱོད་འཇུག་གི་གཞུང་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། སྤྱོད་འཇུག་གི་ཚིག་འདི་རེད། ངས་ཉིན་ལྟར་བཞིན་དེ་བསམ་བློ་གཏང་གི་ཡོད།